ཐོག་མ་དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངའི་བརྙན་ཐུང་འདི་ག་རེ་ག་ཡིན་ལབ་ན། ཨ་ནི་རིན་པོ་ཆེ་གི་བརྙན་ཐུང་འདི་ཕའི་ནལ་ལི་ཨ་ནི་འདི་རི་ལིས་བྱས་ཟེར་བ། བཏོན་ཟེར་བ། ད་ང་རང་འགྲོ་ནས་སྔོན་མ་ནས་ད་ག་ལོར་ད་སྒུག་བསྡད་ཡོད་རོ། ད་འདི་ངའི་མི་ཚེ་གི་པྲོ་ཇེཀ་ཆེ་ཤོས་རོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཁྱེད་ཚོ་ཚང་མ་མཁྱེན་གོ་རེད་རོ། སྔོན་མ་ནས་སྒུག་བསྡད་ཡོད། ད་ད་ལྟ་ལྟད་མོ་འདི་ཡ་ལན་བྱས་ཡིན་རོ། ཡ་ལན་ག་འདྲ་ག་བྱས་ན་ད་ང་ཚོ་ཚང་མ་གིས་ང་ཚོ་འདི་ལ་འཁྲབ་སྟོན་པ་ག་ཚོད་རེད། ད་མེན་ཀེ་རེག་ཊར་ལྔ་འགྲོ་ཡོད་རེད་ཡ། ལྔ་ནས་མི་འདྲ་ཚང་མ་གིས་རེ་རེ་རེ་སྒྲུང་སྟོན་གི་རེད་མི་འདྲ། ཨ་ནི་སྒྲུང་ནས་མི་འདྲ་ང་རང་གིས་སྒྲུང་བྱེད་རོགས། འོན་ཏེ་ང་ཚང་མ་ཡ་ལན་མཉམ་དུ་བྱས་ཡིན་ད་ལོ། ཚང་མ་ལ་སྤྲོ་ཡོད་རེ་བ་ཡོད། ཡ་དར་ཡ་དར། ཨ་ལེ་ཀེ་རེག་ཊར་ཤི། རིན་པོ་ཆེ་ཡ་དར་ཡ་དར་ལ་ཡ་དར་འདིར་ཤི་ཁར་ས། ཡ་དར་བེད་ཀོ་རེ། གཞན་པ་གང་ལ་ཡོད། རིན་པོ་ཆེ་ལ་གཞན་དག་གང་ལ་ཡོད་མེད་ལ། རིན་པོ་ཆེ་ལ་ཁ་རྩང་དཔེ་སྐྱིད་པོ་བྱུང་སོང་ལ། རིན་པོ་ཆེ་ལ་ཨ་ནི་རིན་པོ་ཆེ་ལ་ཞུ་ཨ། ཅི་ཡིན་པོ་འགའ་རེ་ནི་འགྲོ་གི་ཡིན་ནོ། རིན་པོ་ཆེ་ལ་ཡོང་ཆེན་ཆ་ག་གི་མི་ཆེན་འདུག་ཡང་གེ་ད་དེ་ང་སོང་། རིན་པོ་ཆེ་ལ་དོ་ལོ་ཡོད་རེད་ཡོད་ན། རིན་པོ་ཆེ་གི་གཅིག་ཡོད་ར། གཟིགས་སྟངས་ཅིག་ཡོད་ར་ང་ལ་འདི་བཞིན་ཧང་སང་ནས་ཡ། ཨ་ནི་ང་འགྲོ་ཡིན་ན་ད་དྲང་པོ་ཤོད་ད། དང་པོ་ཧོ་ར་རིན་པོ་ཆེ་གིས་ང་ལ་འདི་སྒྲུང་འགྲེལ་བཤད་རྒྱག་སྐབས་སུ་ཡ། ང་འདི་བྱས་ཡ་ཞོ་ཁ་ལེགས་རེད། གར་ས་འདི་ལ་ང་ལ་འདི་ཧ་པན་གྱོན་ནས་མི་འདི་རོལ་འཁྲབ་ཐུབ་ས་རེད་གསུངས་སོང་ཁོང་གིས་ཡ། ཨ་ནི་ངས་ལན་ར་why not ལབ་ཞོ། ང་ཁ་ཅིག་བྱེད་འདུག་མ་རེད་ལབ་ཞོ། ཨ་ནི་འགྲིག་གི་ལབ་ས། ཨ་ནི་ངས་ཧ་པན་དང་པོ་ངས་འདི་ཁྱེར་ང་ཚོ་གཅིག་ཡོད་ཨ་ཡ། འདི་གཅིག་ཡོད། ཌབ་ལུ་གཅིག་ཌབ་ལུ་ལེགས་རེད། ད་འདི་ཨན་ཌར་ཝེར་གཅིག་ཡོད་ཨ་ཡ། ང་ཚོ་སུའི་མིང་བྱེད་དུས་ཙམ་པ་གཅིག་གྱོན་གྱི་ཡོད། འོན་ཏེ་ཨན་ཌར་ཝེར་དེ་ཉོས་ར་ན་རིན་པོ་ཆེ་གིས་འདི་ཨན་ཌར་ཝེར་དེ་ཆེ་དྲགས་ས་རེད་ལབ། ཁྱོད་རང་ཝི་དེ་གྱོན་འདུག་ས་རེད་ལབ། ཁོང་གིས་འདི་གསུངས་སོང་ར། གྱོན་མ་ཐུབ་ན་གཡུགས་ལབ་སོང་། འདི་གྱོན་ན་འགྲིག་གི་ལབ་སོང་། ཨེ་འདྲ་གསུངས་དུས་མི་འདུག་ཨ་ནི་ངེད་ཀྱིས་ཡ་འགྲིག་གི་རེད་ལབ་ཡོད། ད་ཁ་ལོ་ཨན་ཌར་ཝེར་ཝི་ཨན་ཌར་ཝེར་ད་ང་ཚོ་ཡོད་པ་ཆུང་ཆུང་ནས་ད་གཞིས་ཆགས་དེ་གཙང་པོ་ལ་བརྒལ་དུས་མི་འདུག་ད་ག་རང་གྱོན་བསྡད་ཡོད་ར། འོ་འདི་གིས་ཨ་ནི་འགྲིག་གི་རེད་ལབ། ཨ་ནི་རིན་པོ་ཆེ་དངོས་གནས་ར་གསུངས་སོང་ར། ད་ཁྱོད་རང་ཀམ་ཕོར་ཊེ་བལ་བྱུང་ས་ར་ལབ་སོང་ར། ཨེ་འདྲ་གསུངས་དུས་མི་འདུག་ཨ་ནི་ངེད་ཀྱིས་ཡ་ང་ཡིན་ད་ཡིན་ལབ་ར། ང་ཆེ་དུ་ས་ར་ལབ་ཡིན་པ། ཨ་ནི་འདི་རིན་པོ་ཆེ་འགྲིག་གི་རེད་ལབ་སོང་། རིན་པོ་ཆེ་སྒྲུང་བཤད་སོང་། སྒྲུང་བཤད་དུས་ང་ད་ཅིག་གད་མོ་རེ་བྱེད་མི་འདུག་ད་ངས་ཅིག་རོལ་ད་ཅིག་གི་མ་འདྲ་འགྲོ་ཞུ། ཨ་ནི་ཡ་ད་གཙོ་བོ་དེ་འདི་ལ་འོ་དྲན་སོང་། ང་རང་གོ་སྐབས་རག་པ་དེ་དཔེ་སྐལ་པ་བཟང་པོ་རེད། ཨ་ནི་སྐྱིད་པོ་བྱུང་སོང་། ད་དེ་འདྲ་འཁྲབ་སྟོན་ཨེ་འདྲ་འཁྲབ་བྱེད་མི་འདུག་སྐྱིད་པོ་བྱུང་སོང་། ཨ་ནི་ངེད་ཀྱིས་ད་ཨེག་ཊིང་ད་དེ་འདྲ་ག་འདྲ་ཆགས་ཡོད་མེད་དེ་ངས་ཧ་གོ་མ་སོང་། ཨ་ནི་འདི་ལ་འོ་དྲན་སོང་། ཁྱོད་ཚོ་མི་འདུག་དེ་གར་ས་ད་ད་ལྟ་བརྙན་ཐུང་དེ་ལྟ་མཁན་ཁྲོད་ན་རིན་པོ་ཆེ་གི་ཡུ་ཊུབ་དེ་ངས་དེ་བ་ལ་བཞག་ར། ཁྱེད་རང་ཚོ་ཚང་མ་ཨ་ནི་གཟིགས་ག་ཕེབས་ན་འགྲིག་གི་རེད་ར། མང་ཆེ་ད་གཟིགས་ཚར་ཡོད་ཀྱི་རེད། ཡིན་པ་ཡིན་ན་ད་ང་རང་གིས་ཡ་ལན་བྱེད་ཀྱི་ཡོད་ར། ཁྱེད་དེ་འདྲ་ག་རེ་རེད། རིན་པོ་ཆེ། ཁ་སང་དགོང་དག་དཀའ་ལས་ཡོད་ཁྲེས་ད། ཁ་སང་སྔོན་མ་ནས་ཨ་བུ་འགྲམ་ལ་ངའི་ཨམ་ཅོག་ཉན་སའི་ཨེར་པོཌ་ཅིག་གཡར་བ་ཡིན། གློག་གོ་གློག་གོ་དྲན་རྒྱུ་དེ་ཡིན་ནའི་དྲན་པ་བརྗེད་འགྲོ་གི་འདུག་བྱས་ཙང་འདི་གློག་ཡ་ཆེད་དུ་ཁ་སང་ང་ཕྱིན་པ་ཡིན། What's up? What's up? ང་སླེབས་པ་དང་མི་ཚང་མ་དགའ་དགའ་སྤྲོ་སྤྲོ་སྒོ་ནས་དཔེ་སྐྱིད་པོ་ཆགས། ཡ་ད་གྲོགས་སུ་ཨ་ཅི་དེ་ཡ། ཡ་སྐྱིད་པོ་འདུག་ཡ། ཡིན་པ་ར་ཡ། ཡ་ཐུབ་ཐུབ། Thank you. ཝེ། དེ་རིང་ཁྱེད་ཀྱིས། སྦག་སྦག་འདི། ངའི་སྦག་སྦག་མདུན་ལ་བཞག་ད་འདི་ས་གཞན་པ་བཞག་ཨ་བུ་ཁོ་ལ་ཨམ་ཅོག་ཉན་སའི་ཨེར་པོཌ་འདི་སྤྲད་ཐབས་ཤེས་བྱས་ཡིན་ཏེ། རྩ་ནས་སྤྲད་ཐུབ་མ་སོང་། ཨ་བུ། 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 ང་ཁ་སང་ཉི་མ་ཉིན་གང་ཁ་ལག་མ་རག་ནས་གྲོད་ཁོག་ཞུ་ལྟོགས་སོང་། ཕར་ཚུར་ཟ་ཡ་ཅིག་རག་གི་འདུག་ལྟ་ཡི་རོ། མོག་མོག་རྐང་ཁ་ཤས་ཅིག་རག་སོང་། རྐང་གཅིག་ཟས་ཡིན། བྲོ་བ་དཔེ་ཚ་པོ་རྙིང་པ་རྙིང་ནག་རེད་ཤག་ཨེ་ངས་སུས་བཤད་ན། འདི་ཡོད་འདི་ཡོད། ད་ཅི་མོག་མོག་རྙིང་པ་འདི་གི་གྲོད་ཁོག་སྐད་ཧོར་རྒྱག་ན་ཏག་ཏག་བཟོས་སོང་། བུ་ཡ་རབས། དེ་རིང་ཨ་བུ་བར་ཐི་ཌེ་ར། ཨ་ནི་ང་ཚོ་ཁོ་ལ་སར་པ་རའི་ཛི་སྤྲད་འོ་བསམས། ཁོ་ཧ་མ་གོ་ཡ་རེད་བྱུང་སར་པ་རའི་ཛི་ཞིག་ཧ་གོ་ཧ་གོ་ཧ་གོ། ང་ཚོ་ཁྱོད་དང་ནམ་རྒྱུན་ཨ་བུ་འཆམ་གྱི་མེད་ཨ། ཁོ་བྱས་ན་ད་རེས་ཅིག་ཁོ་ཅིག་ཁོང་ཁྲོ་མ་ལངས་བྱས་ཤག་ཚུར་ཁྲིད་དང་ཚུར་ཁྲིད་དང་། ཁོ་ཅིག་ཆོ་མ་སེམས་པ་དུ་ཁྱེད་ཁྱེད་ཁོ་ཅིག་མ་ལ་ཨ་ལོ། ཀྱེ་ཚོར་དོ་ཨ་ལ། མོ་སེ་ཆེན་ཕ་གི་ཤ་ཨ་ཁུ་ཤ་ལ་ཚུར་ཚོར་དོ་ཨ། ངས་ཨེ་འདྲ་ལབ་རེད་དེ་ཁ་ན་ཆུ་རོ། ཁོ་རང་གཉིས་འཛིང་གི་འདུག་ལྟ་ད་ལས་བྱོས་ཨ་ཡ། ཨ་ནི་མོ་གི་འདྲ་མཐོང་ཡ་ཅིག་དེ་བྱེད་ཀྱི་ཡོད། འོ་ནི་ང་གཟབ་ཆ་རེད། གཟབ་ཆ་དངོས་གནས་རག་རེད། ཁྱེད་རང་ཚོ་ཧ་གོ་མེད་ན། ཨ་ནི་ཀི་ཀི་ནི་མོ་སྐད་ཆ་དྲིས་ད་ར་མོ་ལ་ངས་དངོས་གནས་ཞུས་ལ་ཡིན་པ། ཨ་ནི་ལ་ཅིག་དངོས་གནས་ཤ་རེད་མོ་གི། འོ་འདིར་ད། ཐུག་གི་ན་རི་ཡལ་རེད་མ་རེད། གྲོད་ཁོག་ཨར་ཁོ་རང་མ་བསྟན་ཅིག་གསང་སྤྱོད་ག་བ་ཡོད་མེད་ཅིག་འཚོལ་ག་ཕྱིན་ཡིན་པ། ཡ་མ་ཚད་ཅེ། ཁང་པ་ཆུང་ཆུང་ནང་སླེབས། འདི་ནང་ནི་གསང་སྤྱོད་རིག་ཡག་པོ་རུ་མི་འདུག་སྐད་ཆ་ཁ་ཅིག་ཡོད། ད་ག་ད་ག་ས་ལས་ད་ག་ས་ལས་ག་ལ་བར་གར་ད་ཡོད་དོ་དེ་ལ། ཨོ་འདི་རྒྱལ་པོ་པྲོ་ཌག་ཤན་ཁ་ཅིག་ང་ངའི་རྐུབ་ལེན་ནས་ཁྱེད་ཚོ་ཧ་གོ་ར། ང་རྐུ་མ་རྒྱག་སླེབས་དྲན་བསྡད་ལ་ཡོད། ཨ་ནི་འོ་འདི་ཨོ་ད་ག་ས་ཁ་ཅིག་ད་ག་ལེན་འགྲོ་དོ། ད་ང་དངོས་གནས་གྲོད་ཁོག་ན་སྡོད་ར། འོ་འདིར་ད། ང་དངོས་གནས་གྲོད་ཁོག་ན་སྡོད་ར། ལྟད་མོ་ན་ལེན་འགྲོ། ཨོ་ངས་དྲི་བ་ལན་རྒྱག་ད། ད་སྐུ་མཁྱེན་ཕ་གི་ད། ཕ་གི་ད་ཨ་འདིར། Oh shit. འདི་སྐད་དེ་སྐད་དེ་ལེན། ངའི་དུག་ལོག་ཡག་པོ་དེ་སྐད་ཀྱི་ཆ་ཚང་བཟོ་ཟེར་དུས། འདི་སྤྲོད་ཆེད་དུ་ངས་མར་སྤོས་ཡིན། དུག་ལོག་སྤྲི་སྤྲོ་བྱེད་དུས་ཧོབ་ཏེ་བ་ལ་གློག་ཅིག་ཤེས། Oh my god. ད་དེ། ད་འགྲོ་བ། ད་ལྟ་ཟླ་བ་སྒྲོལ་མ་ཡིས་ང་ལ་ཆང་མ་ཞུས་དོ། ཆང་མ་རི་ཡལ་ཞུ་གི་རེད་ད། ཁྱོད་རང་ཚོ་ཡིད་མ་ཆེས་ན་སྐད་ཆ་དྲིས་རོགས། ངེད་ཀྱི་མུ་བི་འདི་དོན་དག་ལ་འཁྲབ་སྟོན་འཁྲབ་ཡ་ཆེད་དུ་ངེད་ཀྱི་འདི་མང་པོ་བྱས་ཡོད་རེད་ད། ག་ལེ་རེད། སེ་ཀི་རི་ཕའི་སི་མང་པོ་བྱས་ཡོད་རེད་ད་ཡ། དེ་སི་རི་ཡལ་དོན་ཡ་ཆེད་དུ་ཡ། ཅིག་ད་འོད་ནོར་ར་ཟེར་ད་འདི་ད་ནའོ་མེ་གེ་རེད། དེ་ར་དེ་ར་དེ་ར། क्या आप एक इंट्रोवर्ट और शाय इंसान हैं? क्या आप लोगों से बात करने में झिझक? ཨོ་ཨ་ནི་དངོས་གནས་ཁོ་རང་རིན་པོ་ཆེ་གི་དཔེ་གྲོགས་གཅིག་པུ་ཟེར་ཞིག་འོ་འདི་ལ་ཡ་རོ། ང་རང་འགྲོ་ད་ད་ལྟ་ཐེངས་མ་དང་པོ་ལྟ་ཡིན་པ། ཨ་ནི་ཁ་ལོར་ད་གཙོ་བོ་དེ་འདི་ལ་འོ་དྲན་སྟངས་ངེད་ཀྱི་ཨེག་ཊིང་འཁྲབ་རྒྱུ་དང་ཚང་མ་མི་འདོད། ཨ་ནི་གཙོ་བོ་དེ་ཀི་རེ་ཌིཊ་དེ་རིན་པོ་ཆེ་ཁོ་རང་ལ་འགྲོ་གི་རེད། ག་རེ་བྱེད་ལབ་ན། ཨེག་ཊིང་འཁྲབ་ཡ་དེ་ཨེ་འདྲ་ལས་སླ་པོ་ཚོར་སོང་། ག་རེ་བྱེད་ལབ་རིན་པོ་ཆེ་གིས་ཚང་མ་ང་ཚོ་ལ་བསླབས་སོང་། ཨེ་འདྲ་ཨེ་འདྲ་བྱེད། ཨེ་འདྲ་ཨེ་འདྲ་རྣམ་འགྱུར་འདི་འདྲ་སྟོན། འདི་འདྲ་བྱེད་ལབ་བྱས། གཞན་པ་ང་འགྲོ་ན་ཨེག་ཊིང་ལྐུགས་པ་རེད། ཁྱེད་རང་ཚོ་མཁྱེན་གྱི་རེད་བ། ཨ་ནི་རིན་པོ་ཆེ་གིས་དེ་འདྲ་བྱས་པའི་རྐྱེན་གྱིས། ཨ་ནི་ག་རེ་ཟེར་ཌའི་རེག་ཤན་ལབ་ཀྱི་རེད། ཌའི་རེག་ཤན་དང་ཆ་ཚང་རིན་པོ་ཆེ་རེད་བ། ཨ་ནི་རྣམ་འགྱུར་སྟོན་སྟངས་དང་སྐད་ཆ་བཤད་སྟངས་ག་འདྲ་བཤད་དགོས་ཡོད་མེད་ཆ་ཚང་རིན་པོ་ཆེ་དཔེ་ཁོ་རང་འདིར་འདུག་ད། ག་རེ་ཟེར་པོ་རོ་ཕེ་ཤ་ནལ་ཌའི་རེག་ཊར་རེད། གཅིག་པ་གཅིག་རྐྱང་རེད་ཤག་ཨ་ནི་ང་རང་འགྲོ་ནས་ལས་ཀ་བྱས་ལ་དཔེ་ལས་སླ་པོ་ཚོར་སོང་། ཚང་མ་རིན་པོ་ཆེ་གི་བཀའ་དྲིན་རེད་བ། ད་ག་ནང་བཞིན་རིན་པོ་ཆེ་གི་འོག་ལ་ད་འདུག་སེ་ངའི་ནང་ལ་འཛུལ་ཞུགས་རག་ཡ་གི་གོ་སྐབས་ཐོབ་པ་དེ་དངོས་གནས་ང་རང་སྐལ་པ་བཟང་པོ་རེད་དྲན་གྱི་འདུག་ད་ག་ནང་བཞིན་ངེད་ཀྱི་ཨ་ཚེ་དཔལ་ལ་ལབ་རོགས། ཨ་ཚེ་དཔལ་ལབ་ན་མོ་རང་ངེད་ཀྱི་ད་ཨ་ཅག་ཉེ་བོ་ཅིག་རེད། ཨ་ནི་མོ་རང་གི་བརྒྱུད་ནས་ང་ལ་གོ་སྐབས་བཟང་པོ་ཐོབ་རེད། ད་ག་ནང་བཞིན་རིན་པོ་ཆེ་གིས་ང་ལ་གོ་སྐབས་གནང་བ་དེ་དངོས་གནས་ང་རང་སྐལ་པ་བཟང་པོ་ཅིག་རེད་དྲན་གྱི་འདུག་ཨ་ནི་བསོད་ནམས་ཆེན་པོ་ཅིག་རེད་དྲན་གྱི་འདུག་བརྙན་ཐུང་ད་ག་ཙམ་ཡིན། ཁྱེད་རང་ཚོ་ག་འདྲ་བྱུང་སོང་། འོ་འདི་མཆན་ནང་ངེས་པར་དུ་སྐྱོན་རོགས་བྱེད། ངེད་ཀྱི་འཁྲབ་སྟོན་འཁྲབ་རྒྱུ་ཞིག་རོགས། འོ་འདི་ཁྱེད་རང་ཚོ་ག་འདྲ་ཚོར་སོང་། ཨ་ནི་དྲང་པོ་ཤོད་ར། ངས་ཅིག་ཨེག་ཊིང་དང་པོ་འགྲོ་ར་ད། ཡག་པོ་ད་བྱུང་གི་མ་རེད་རོ། འདི་ད་ངས་ཧ་གོ་ར། ཡིན་པ་ནས་ད་ནོཊ་བེཌ་འདུག་ཆ་ཤ་དྲན་གྱི་འདུག་ངེད་ཀྱི་ཡོད། ཨ་ནི་ང་འདི་ལས་ཡག་ཆགས་ཀྱི་རེད་ལབ་ན་ཆགས་ཡིན་པ་རོ། ད་ངས་དཀའ་ལས་ཏིས་རྒྱག་ཡོད་ན། ངེད་ཀྱི་ཏིས་མང་ང་སྤྲད་ཡོད་ན་འདི་ལས་ཡག་ཆ་མ་ཟད་དེ་འདྲ་ཡོད་མ་རེད་བ། འོན་ཏེ་ག་དུས་ན་ཡར་རྒྱས་ལ་མཐའ་ཡོད་མ་རེད་ལགས་ཡོད། འོན་ཏེ་གཅིག་བྱས། ཨ་ནི་བརྙན་ཐུང་འདི་ནང་ལ་ངེད་ཀྱི་གདོང་པ་པགས་པ་འདི་དཔྲལ་མགོ་པགས་པ་ཆ་ཚང་བཤུ་གི་མཐོང་གི་འདུག་ཁྱོད་ཚོ། འདི་ག་རེ་བྱས་རེད་ལབ་ན། འདི་གི་ཉི་མ་ཁ་ཤས་གོང་ལ་ང་འདི་མ་ན་ལི་ལ་འདི་གར་ཞ་སྦག་སྦག་ལ་ག་བ་ག་ས་འཆམ་འཆམ་འགྲོ་རོགས། ཨ་ནི་ངེད་ཀྱི་སན་སི་ཀི་རིན་དང་ག་རེ་དགོས་ཀྱི་མ་ཆུ་དེ་དཔེ་གོ་པགས་པ་ཆ་ཚང་ཐེངས་མ་དང་པོ་བཤུས་སོང་། འོ་འདིར་ད་འོ་འདི་དུས་ཚོད་ག་དུས་རྒྱ་ཆེ་ཨ་ནི་གདོང་པ་ཆ་ཚང་ཚིག་བསྡད་དགོས་བྱེད་རོགས། ཨ་ནི་འགྲིག་བྱེད་ད། རོལ་འདི་ལ་ལེན་པོ་འགྲོ་ཞིག་ཐུབ་རོགས། ཨ་ནི་ཡ་ཨ་ནི། དེ་འདྲ་འགྲོ་རེད་ཤག་ང་རང་འགྲོ་ནས་དཔེ་ཨེན་ཇོའི་བྱེད། ཨ་ནི་ཁྱེད་ཚོ་ག་འདྲ་ཚོར་སོང་འདི་ཆེ་ན་སྐྱོ་རོགས་བྱེད། ཨ་ནི་ད་རིང་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལོ་ག་བ་སྟོན་སེམས་པ་བཟང་པོ་བྱེད། ཕེ་ཅ་ལོ།